འོ་ད་ང་ཚོ་སོག་ལ་ཚོགས་པའི་ཚོགས་ཁུག་པ་ཡོངས་ལ། དེ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་མཚམས་དེ་ནས་ད་ང་ཚོ་དེ་བཞིན་གཤེགས་པ་ཤཱཀྱ་ཐུབ་པས་གསུངས་པའི་ཕུང་པོ་གསུམ་པའི་མདོ་ཞེས་བྱ་བ་འདི་ལ་སློབ་སྦྱོང་བྱེད་པའི་སྐབས་རུ་བ། དེ་ལ་གཞུང་བཤད་ཀྱི་འགྲེལ་བ་དེ་ལ་ཡང་མི་འདྲ་བ་མང་དུ་ཡོད་པའི་ནང་ནས་ད་དཔལ་མགོན་འཕགས་པ་ཀླུ་སྒྲུབ་ཞབས་ཀྱིས་གསུངས་བཞག་པའི་འགྲེལ་བ་དེའི་ཐོག་ནས་མར་ཞུ་གི་ཡོད་རེད། ད་དེ་ལ་དོན་དག་རྣམ་པ་གསུམ་ཡོད་པའི་ནང་ནས་ཕུང་པོ་གསུམ་ཟེར་དང་པོ་ཕྱག་འཚལ་བའི་ཕུང་པོ་དེ་རེད། དེ་ཕྱག་འཚལ་བའི་གི་ཕུང་པོ་དེ་ལ་ཡང་ནང་གསེས་སུ་དེ་ནས་སངས་རྒྱས་30་བདེ་གཤེགས་35་ལ་ཕྱག་འཚལ་བའི་གི་རིམ་པ་35་ཡོད་པའི་ནང་ནས་ང་ཚོ་15་པ་ཡན་ཆོད་གོང་དུ་འགྲོ་ཚར་རེད། ད་16་པ་དེ་རེད་ཨེ་རེད། འོ་ད་15་པ་དེ་དེ་ནི་དཔེར་ན་ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ་གསུངས་པ་དེ་རེད། ད་ཁ་སང་གོང་ནས་ཞུས་པ་ནང་བཞིན་རིན་ཆེན་ཟླ་བ་ལ་ཕྱག་འཚལ་ལོ། དྲི་མ་མེད་པ་ལ་ཕྱག་འཚལ་ལོ། དཔའ་སྦྱིན་ལ་ཕྱག་འཚལ་ལོ། ཚངས་པ་ལ་ཕྱག་འཚལ་ལོ། ཚངས་པས་བྱིན་ལ་ཕྱག་འཚལ་ལོ་ཞེས་པའི་བར་གྱི་དེ་ནི་ཐམས་ཅད་ཀྱི་ད་མཚམས་མེད་པ་ལྔ། མཚམས་མེད་ལྔ་དངོས་ཀྱི་ལས་ཐམས་ཅད་ཕར་སྦྱོང་བ་བྱེད་པའི་ཆེད་དུ་ཕྱག་འཚལ་བ་དེ་རེད་བསམ། དེའི་མཚམས་དེ་ནས་ཆུ་ལྷ་ལ་ཕྱག་འཚལ་ལོ། ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ། དཔའ་བཟང་ལ་ཕྱག་འཚལ་ལོ། ཙན་དན་དཔལ་ལ་ཕྱག་འཚལ་ལོ། གཟི་བརྗིད་མཐའ་ཡས་ལ་ཕྱག་འཚལ་ལོ་ཞེས་པའི་བར་གྱི་ལྔ་པོ་དེ་གས། དེ་ནས་ཉེ་བའི་མཚམས་མེད་ལྔ་པོ་གི་སྡིག་པ་ཕར་སྦྱོང་བ་བྱེད་པའི་ཆེད་དུ་ལ་དེ་ཕྱག་འཚལ་བ་ཅན་གྱི་ཡིན་བསམ། ད་ཉེ་བའི་མཚམས་མེད་ལྔ་གི་སྡིག་པ་སྦྱོང་བ་བྱེད་པའི་ཆེད་དུ་དེ་ཕྱག་འཚལ་བ་ལྔ་ཡོད་པའི་ནང་ནས་ད་དང་པོ་ཆུ་ལྷ་ལ་ཕྱག་འཚལ་ལོ་ཟེར་རྒྱུ་ཅན་དེ་དེ་ཁ་སང་གོང་ནས་འགྲོ་ཚར་བ་རེད། ད་ཆུ་ལྷ་ལ་ཕྱག་འཚལ་ལོ་ཟེར་རྒྱུ་ཅན་དེ་གས་མདོར་ན་མ་དགྲ་བཅོམ་མ་སངས་རྒྱས་དང་གསུངས་པ་ནང་བཞིན་བྱས་ནས། དེ་བཙན་གཡེམ་གྱི་ཐོག་ནས་དགྲ་བཅོམ་མ་གིས་ཕྱི་སོ་སོར་ཐར་པའི་སྡོམ་པ་འཕྲོག་བཅོམ། དེ་འདྲའི་བྱས་པའི་སྡིག་པ་དེ་དེ་ཉེ་བའི་མཚམས་མེད་ལྔ་ཡི་ནང་ནས་དང་པོ་ཡིན་དུས་ད་དེ་ཕར་སྦྱོང་བ་བྱེད་པའི་ཆེད་དུ་རེད་བསམ། ད་དེ་ཁ་སང་གོང་ནས་ཞུས་ཟིན་པ་འདྲ། ད་དེའི་མཚམས་དེ་ནས་མ་དགྲ་བཅོམ་མ་སངས་རྒྱས་དང་། བྱང་སེམས་ངེས་གནས་རྐུན་པ་དང་གསུངས། བྱང་སེམས་ངེས་པ་ལ་གནས་པར་གྱིས། དེ་ནས་བཀྲོངས་པ། ད་བརྡུང་བ་བསད་པ། འོ་དོན་དག་གཅིག་པ་རེད། དེ་འདྲ་བྱས་པའི་སྡིག་པ་དེ་ཡང་ཉེ་བའི་མཚམས་མེད་ལྔ་གི་ནང་ནས་ཉེ་བའི་མཚམས་མེད་དང་པོ་དེ་ཡིན་དུས། ད་དེ་ཕར་སྦྱོང་བ་བྱེད་པའི་ཆེད་དུ་ཕྱག་འཚལ་བ་དེ། ཆུ་ལྷའི་ལྷ་ལ་ཕྱག་འཚལ་ལོ་གསུངས། ད་ཁ་སང་ཆུ་ལྷ་ལ་ཕྱག་འཚལ་ལོ་གསུངས། དེ་རིང་ཆུ་ལྷའི་གི་ལྷ་ལ་ཡང་ཕྱག་འཚལ་ལོ་ཟེར་གྱི་ཅིག་འོ་ད་དེ་ཕྱག་འཚལ་བ་16་པ་དེ་རེད་ཨེ་རེད། ད་ཆུ་ལྷའི་ལྷ་ཟེར་མི་གཅིག་སངས་རྒྱས་དེ་ནས་སངས་རྒྱས་35་གི་ནང་ནས་16་པ་དེ་དུས་ནམ་རྒྱུན་ལོངས་སྐུའི་ཞིང་ཁམས་ན་དེ་བཞུགས་ས་གང་ན་རེད་ཟེར་ན་ཕྱོགས་དེ་ལྷོ་ནུབ་གསལ་བའི་ཞིང་ན་གསུངས་པ་ཡིན་དུས་ཙ་ནས་ད་ལྷོ་མ་ཡིན་པ་ནུབ་ཡང་མ་ཡིན་པ་ལྷོ་ནུབ་གཉིས་ཀྱི་མཚམས་སུ། འོ་ད་དེ་འདྲའི་ཅན་གྱི་ཡོད་གསུངས་ནས། འོ་ད་དེ་བཤད་པ་རེད། དེ་གསུངས་པ་དེ་དུས་ནམ་རྒྱུན་གསུང་ས་འདྲ་པོ་དེ་ད་ལོངས་སྐུའི་ཞིང་ཁམས་ན་བཞུགས་ས་དེ་གང་ལ་ཡིན་ཟེར་རྒྱུ་ཅན་གྱི་དོན་དག་འདྲ་པོ་དེ་རེད། ད་ལོངས་སྐུ་རྒྱལ་བ་རིགས་ལྔ་ཕྱོགས་བཞི་མཚམས་བརྒྱད་སྟེང་འོག་གི་ཕྱོགས་10་ཡོད་པའི་ནང་ནས་ད་ལྷོ་ནུབ་གསུངས་དགོས་པ་དེ་གས་ཤར་ལྷོ་རང་ཡང་མ་རེད་ལ་ནུབ་རང་ཡང་མ་རེད། ལྷོ་ནུབ་གཉིས་ཀྱི་མཚམས་སུ་ལ་དེ་ནས་དེ་བཞུགས་བསྡད་པ་ཅན་གྱི་ཡིན་གསུངས། ཁོང་བཞུགས་ས་བྱས་པའི་གི་ཞིང་ཁམས་དེ་ལ་དམིགས་བསལ་གྱི་མིང་དེ་ལ་ད་གསལ་བའི་ཞིང་ཟེར་ནས་མིང་བཏགས་ཀྱི་རེད་གསུངས། ད་གསལ་བ་ཟེར་དུས་གང་ལ་ཅི་མ་རིག་པ་དང་མ་ཤེས་པ་དང་མཐུན་པ་དང་རྣམ་བྱང་ལ་སོགས་པ་དེ་འདྲའི་གི་གང་གི་མ་བསྒྲིབས་པ་ཡང་སྒྲིབ་གཡོགས་ཅན་གྱི་དེ་གནས་མ་ཡིན་པ་དེ་འདྲའི་ཅན་གྱི་དོན་དག་ལ་དེ་ཧ་ཅང་གི་གསལ་པོ་གསལ་པོ་ཡོད་པའི་ཞིང་ཁམས་ཀྱི་གསལ་བའི་ཞིང་ན་གསུངས་ནས། འོ་དེ་ཁོང་བཞུགས་ས་བྱས་པའི་དུས་ནམ་རྒྱུན་གྱི་ཞིང་ཁམས་དེ་ལ་དེ་འདྲ་ཅིག་ཡོད་རེད། དེ་ན་དུས་ནམ་རྒྱུན་བཞུགས་འདུག་མི་ཅན་གྱི་རེད་བསམ། དེ་ཡིན་ན་ཡང་བཅོམ་ལྡན་འདས་ཤཱཀྱ་ཐུབ་པ་གིས་ད་རྒྱ་གར་རྒྱལ་པོའི་ཁབ་ཏུ་ལྟུང་བཤགས་འདི་གསུངས་པ་བྱས་པའི་སྐབས་སུ་དེ་ཀྱང་ད་མི་ཡུལ་དུ་མར་གདན་འདྲེན་ཞུས་དགོས་པ་ཡིན་དུས། དེ་ཆུ་ལྷའི་ལྷ་ཁོང་ཡང་མཆོག་གི་སྤྲུལ་སྐུ་གཅིག་གི་ཆ་བྱད་ཅན་བྱས་མར་ཕེབས། དེ་བཞུགས་ས་འདྲ་པོ་དེ་ད་གཙོ་བོའི་གི་དཀྱིལ་མ་འདྲ་པོ་དེ་ཤཱཀྱ་ཐུབ་པ་སྒོམ། ད་ང་རང་ཚོ་གི་འདི་ཉམས་སུ་ལེན་པའི་སྐབས་ཡིན་ན་ཡང་མདུན་གྱི་ནམ་མཁའ་གི་གནས་སུ་ལ་དེ་ནས་ད་མདུན་བསྐྱེད་ཀྱི་ཚུལ་དུ་བྱས་ནས་བདེ་གཤེགས་35་དམིགས་པ་གསལ་བཏབ་དགོས་དུས། དེ་དཀྱིལ་མ་དེ་ལ་ད་སྤྲུལ་སྐུ་ཤཱཀྱ་ཐུབ་པ་བཞུགས། དེ་ཤཱཀྱ་ཐུབ་པའི་གི་མདུན་གང་ཡིན་པ་དེ་ཤར་རེད་འགྲོ་རེད། ད་དེ་ནས་ཕྱི་པ་ཚན་དུ་ལྷོ་དང་ནུབ་ཟེར་བ་འདི་གང་ལ། དེ་ནས་ཁོང་གི་ད་སྐུ་ཕྱག་གཡས་པའི་ཕྱོགས་འདྲ་པོ་གང་ཡིན་པ་དེ་ལྷོ་རེད་འགྲོ་གི་ཡོད་རེད། དེ་ནས་རྒྱབ་ལོགས་སྐུ་རྒྱབ་ཀྱི་ཕྱོགས་དེ་ནུབ་རེད་དེ་རེད། ད་དེ་གཉིས་ཀྱི་ལྷོ་ནུབ་གཉིས་ཀྱི་མཚམས་ཟེར་དུས་གང་ལ་དེ་ གཤོག་པའི་གཡས་པའི་གི་དེ་ཕར་རྒྱ་ལོག་ཕྱོགས་ལ་ཡོད་པ་འདྲ་བོ། ཨོ་ད་དེ་འདྲའི་ཞིག་ནི་མིང་ན་དེ་འགྲིག་བསྡད་པ་ཅིག་ཨོ་དེ་འདྲའི་རེད། དེ་ནང་བཞིན་གྱི་ཅིག་ཐང་ཀ་འདྲ་བོ་བྲི་དགོས་ཀྱི་ཡོད་ན་ཡང་དེ་སྐུ་ཞབས་གཡས་པའི་གི་པུས་མོ་ཕར་རྒྱ་ལོག་ཕྱོགས་ཀྱི་ཡ་དེ་འདྲའི་ཅིག་ད་བྲི་རྒྱུ་རེད་བ། ཨོ་དེ་དུས་ནམ་རྒྱུན་ཡ་གི་བཞུགས་ས་ཅིག་དང་འདི་ན་ད་ང་ཚོ་གི་དམིགས་པ་ས་དེ་ཚོ་མི་ཡུལ་དུ་དམིགས་པ་ས་དེ་ཚོ་གཉིས་པོ་དེ་ཚོ་ཁ་ཁ་འདྲ་བོ། ཨོ་ད་དེ་འདྲའི་ཅིག་ལྷོ་ནུབ་གསལ་བའི་ཞིང་ན་བཞུགས་སོ། དེ་ཁོང་གི་སྐུ་མདོག་འདྲ་བོ་ག་འདྲས་ཅིག་ཡོད་རེད་ཟེར་ན་ནི་སྐུ་མདོག་དཀར་པོ་རེད་གསུངས། འོ་ད་དེ་ནང་ཐམས་ཅད་ཀྱི་ལྷ་སྒོམ་ཚུལ་ཐམས་ཅད་གསལ་པོ་ཞིག་སྒོམ་ཐུབ་ཀྱི་འདུག་ན་ནི་ད་སྤྲུལ་སྐུ་ཆ་བྱད་ཅིག་ཡིན་པ་ཐམས་ཅད་འདྲ་འདྲ་རེད། དེ་སྐུ་མདོག་དེ་དཀར་པོ་ཡིན་གསུངས་ཀྱི་ཅིག་དེ་རེད། དེ་ནང་གི་ཅིག་ཐང་ཀ་འདྲ་བོ་བྲིས་དེ་འདྲའི་འདྲ་བོ་ཞིག་བྱེད་དགོས་ན་ནི་ཡང་འདི་ཚོ་ཐམས་ཅད་ཀྱི་འགྲེལ་པ་ཀླུ་སྒྲུབ་ཇི་ལྟར་གསུངས་པ་བཞིན་དུ་དེ་ལ་ལྟ་རྟོག་བྱེད་ཀྱི་བྱེད་ཀྱི་ཞིག་བྲི་ཐུབ་ན། དེ་དབྱིབས་དང་ཁ་དོག་དེ་ནང་ཐམས་ཅད་ཚང་མ་ཐམས་ཅད་གཞུང་དང་མཐུན་པ་འདྲ་ཅིག་ཁུངས་དག་ལུང་དག་འདྲ་ཅིག་དེ་ཆགས་འགྲོ་གི་ཡོད་རེད་བ། དཀར་པོ་སྐུ་མདོག་དཀར་པོ་ཡིན་གསུངས། དེ་ཁོང་གི་སྣང་རྒྱུ་ཅན་གྱི་ད་ག་རེ་ཟེར་དགོས་རེད། ཕྱག་མཚན་འདྲ་བོ་དེ་ག་རེ་སྣང་ཡོད་རེད་ཟེར་ན། ཆུ་ལྷའི་དཀྱིལ་འཁོར་དང་མེ་ལོང་བསྣམས་པ་ནི་ཆུ་ལྷའི་ལྷའོ་གསུངས་དུས་ཙ་ནས། ད་ཆུ་ལྷ་ཡི་དཀྱིལ་འཁོར་གསུངས་དུས་ཙ་ནས་ད་ཆུ་ཡི་དཀྱིལ་འཁོར་ཟེར་དུས་ཆུ་དཀར་པོ་ཅིག་ཡིན་པའི་བཟོ་འདྲ་ཅན་ཅིག་གི་མདོར་ན་དཀྱིལ་འཁོར་གྱི་ཆུ་བཟོ་ལྟ་འདྲ་ཡོད་འདུག་མི་ཅན་ཅིག་འོ་ད་ཆུ་ཡི་དཀྱིལ་འཁོར་དེ་འདྲ་ཅན་ཅིག་ཕྱག་གཡས་པའི་ནང་ལ་སྣང་། ཕྱག་གཡས་པའི་ནང་ལ་མེ་ལོང་སེར་པོ་ཅིག་སྣང་། ད་ད་ལྟ་ཁོང་གིས་ཁོང་བཞུགས་ས་བྱས་པའི་ཞིང་ཁམས་དང་ཧ་ཅང་གསལ་བའི་ཞིང་ཁམས་སོང་ཨ་མི་ཐེ་དུས་དེ་གསལ་བ་ཟེར་མཁན་དེ་དཔེ་ལ་མེ་ལོང་ངོས་གཙང་མ་ཅིག་གི་ནང་ལོགས་དེ་སྣང་སྲིད་ཐམས་ཅད་ས་ལེ་ཤར་སོང་བ་ནང་བཞིན་བྱས་ནས། ད་གོང་དུ་ཅི་ཤོག་པའི་གི་གཟུགས་དང་གཟུགས་བརྙན་ཐམས་ཅད་ཚང་མ་ཐམས་ཅད་དེ་མེ་ལོང་ནང་ལ་ས་ལེ་སི་སེར་པོ་ཞིག་མཐོང་རྒྱུ་ཨ་མི་ཡོད་དེ། འོ་ད་དེ་འདྲའི་ཅན་གྱི་མཚན་པ་བྱེད་པའི་ཆེད་དུ་ལ་དེ་མེ་ལོང་དེ་སྣང་ནས་བཞུགས་བསྡད་པ་ཅིག་དེ་འདྲའི་ཅིག་ལ་ཆུ་ལྷའི་ལྷ་ཟེར་གི་རེད་བསམ། ད་དེ་གའི་བཞུགས་ས་བྱས་པའི་ཕྱོགས་རེད། སྐུ་མདོག་རེད། འོ་དེ་ནས་ཕྱག་མཚན་དུ་བཅས་པ་ཅན་གྱི་བཞུགས་ཚུལ་དེ་འདྲ་རེད། དེ་ཁོང་གི་ད་དོན་དག་འདྲ་པོ་དེ་ཆུ་ཟེར་རྒྱུ་དང་ཆུ་ལྷ་ཡི་ལྷ་ཁ་སང་ཆུ་ལྷ་ལ་ཕྱག་འཚལ་ལོ་ཟེར་སོང་། ད་རེས་ཆུ་ལྷ་ཡི་ལྷ་ལ་ཕྱག་འཚལ་ལོ་ཟེར། ལྷ་རྣམ་པ་གཉིས་བཤད་དགོས་པའི་དོན་དག་འདྲ་པོ་དེ་སོགས་དོན་དག་ཅི་རེད་ཟེར་ན། ད་དེ་འདོམས་པའི་ཆེད་བདེ་གཤེགས་35་ལ་མིང་མི་འདྲ་བ་35་བཏགས་གི་རེད་དེ། དོན་དག་མི་འདྲ་བ་35་མི་འདུག་བ། དོན་དག་དེ་ལ་སྐུ་གསུང་ཐུགས་ཀྱི་ཡོན་ཏན་གཞི་གི་ཆ་ནས་ཡོན་ཏན་གསུངས། ཐུགས་ཀྱི་ཡོན་ཏན་གྱི་ཆ་ནས་ཡེ་ཤེས་གསུངས། དེ་སྐུ་གསུང་ཐུགས་ཀྱི་མཛད་པ་འཕྲིན་ལས་ཀྱི་ཆ་ནས་དེ་ནི་འདི་ལས་གསུངས་ནས། ད་འཕྲིན་ལས་དེའི་རྣམ་པ་གསུམ་མ་གཏོགས་བརྗོད་པའི་གི་བསྟན་བྱ་ཅི་མི་འདུག་དེ་གསུམ་པོ་རང་ལ་དེ་སྐོར་ར་རྒྱབ་བསྟན་འདུག་རྒྱུ་ཅིག་དེ་ཡིན་དུས། དེ་དེ་ལ་ཆུ་ནི་ཡེ་ཤེས་ཏེ་སྔ་མ་བཞིན་ནོ་གསུངས་འདུག་གོ། ད་ཆུ་ཟེར་མཁན་དེ་ཁ་སང་གོང་ནས་ཆུ་ལྷ་ལ་ཕྱག་འཚལ་ལོ་གསུངས་ཀྱི་ཨ་མི་གསུངས་འདུག་ད་དེའི་དོན་དག་དེ་གཅིག་པ་ཡིན་གསུངས། དེ་ནི་ཆུ་དང་མཚུངས་པའི་རྒྱུ་མཚན་གྱིས་དོན་དག་ཁོང་གི་ཡེ་ཤེས་དེ་བསྟན་འདུག་གི་ཡོད་རེད་གསུངས། ཁོང་གི་ཡེ་ཤེས་དེ་དེ་ནི་ཆུ་དང་འདྲ་བའི་རྒྱུ་མཚན་ག་རེ་ཟེར་ན། ཆུ་གིས་མ་དག་པ་ཐམས་ཅད་དག་པར་བྱེད། གཙང་མ་བྱེད། དེ་བཀྲུ་བར་བྱེད་པ་ལ་ཆུ་མེད་དུ་མི་རུང་བ། ཆུ་གང་ལ་ཡོད་པ་དེ་གིས་དེ་ནི་དག་བྱེད་མ། ཆུ་ཡི་ལྷ་མོ་དག་བྱེད་མ་ཟེར་བ་ནང་གི་དག་པར་བྱེད་པ་དེ་ཁོང་གི་ཆོས་ཉིད་ཀྱི་འབྲས་བུ་ཅན་ཡིན་པ་ཡིན་དུས། དེའི་ནང་གི་ཁོང་གི་ཡེ་ཤེས་ཟེར་མཁན་དེ་སུ་དང་འབྲེལ་ཞིང་སུ་གིས་ལོངས་སུ་སྤྱོད་ན། དེ་དེ་ལ་མ་དག་པའི་གི་སྡིག་པ་དང་སྒྲིབ་པ་ཉེས་ལྟུང་དྲི་མའི་ཚོགས་སྤང་བྱ་ཡོངས་སུ་རྫོགས་པའི་གི་དྲི་མ་ཐམས་ཅད་དེ་དག་པར་བྱེད་པ་དང་། དེ་བཞིན་དུ་ཐུགས་རྒྱུད་ཡོངས་སུ་ད་ཆུ་གིས་བརླན་པ་བྱས་ནས་དེ། ག་རེ་ཡིན་ན་སྐམ་འགོག་གསུང་རྒྱུ་དེ་ཚོ་ཐམས་ཅད་བརླན་པ་དང་མཉེན་མོ་བྱས་ནས་དེ་ལས་ལ་སྦྱོར་ལ་ལས་སླ་བའི་ཚུལ་དུ་བཟོ་འགྲོ་གི་ཡོད་པ་ནང་བཞིན་བྱས་ནས། དེ་ང་རང་ཚོ་གི་ཤེས་རྒྱུད་དེ་ཚེ་རབས་ཐོག་མ་མེད་པ་ནས་ཕྱིན་ཅི་ལོག་ཏུ་ལ་གང་འགོག་ར་བཞག་རྒྱུ་ཅིག་དེ་ཚོ་ཐམས་ཅད་དེ་ཤེས་རྒྱུད་དམ་པའི་ཆོས་ཀྱི་ཡེ་ཤེས་ཀྱི་བྱིན་གྱིས་བརླབས་པའི་སྟོབས་ཀྱི་སྒོ་ནས་བྱིན་རླབས་དེ་འཇུག་པའི་སྟོབས་ཀྱི་སྒོ་ནས་ཚུར་སྨིན་པ་བྱེད་པ་དང་དེ་བརླན་པ་བྱེད་པ་དང་དེ་དམ་པའི་ཆོས་ཕྱོགས་ལ་ཁ་བསྐོར་རྒྱུ་མཉེན་རྒྱུ་ཡོད་པ་ཅིག་འོ་དེ་སོགས་ཐམས་ཅད་བྱེད་འགྲོ་རྒྱུ་ཡོད་པ་སོགས་དེ་ཆུ་དང་དོན་མཚུངས་པའི་རྒྱུ་མཚན་གྱི་སྒོ་ནས་ཆུ་ཟེར་དུས་དཔེར་ན། དེ་ནི་ཡེ་ཤེས་དེ་དག་པར་བྱེད་པ་ཆུ་དང་མཐུན་པ། མཉེན་པར་བྱེད་པ་ཆུ་དང་མཐུན་པ། བསིལ་བར་བྱེད་པ་ཆུ་དང་མཐུན་པ། ཚ་བའི་གི་རེག་བྱ་དང་སྐམ་པའི་སྡུག་བསྔལ་ཐམས་ཅད་སེལ་བར་བྱེད་པ་ལ་ཆུ་དང་མཐུན་པ་ཟེར་ནས། དེ་འཁོར་གསུམ་འཁོར་བའི་གི་ཚ་གྲང་གི་སྡུག་བསྔལ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ་ལ་སོགས་པ་འཁོར་གསུམ་འཁོར་བའི་གི་སྡུག་བསྔལ་ཡོད་དོ་ཅོག་མ་ལུས་པ་ཐམས་ཅད་དེ་ཚ་བའི་སྡུག་བསྔལ་ལ་གཟུགས་སུ་བཀོད་ནས་དེ་དག་ཐམས་ཅད་ཕར་བསིལ་བར་བྱེད་པ་དང་འཇམ་པར་བྱེད་པའི་གི་དེ་ཡེ་ཤེས་ཀྱི་བྱེད་ལས་དེ་སོགས་བསྟན་འདུག་གི་ཡོད་པ་ཡིན་དུས། ཡེ་ཤེས་དེ་ཡི་དེ་ཆུ་དང་མཚུངས་པ་ཅན་གྱི་རེད། རྒྱུ་མཚན་དེ་ལ་བརྟེན་ནས་ཆུ་ལྷའི་ལྷ་ཟེར་བ་འདི་དང་པོ་ཆུ་ཟེར་འབོད་དགོས་པའི་རྒྱུ་མཚན་དེ་གས་ཁོང་གི་ཐུན་མོང་མིན་པའི་ཐུགས་ཀྱི་ཡོན་ཏན་ཡེ་ཤེས་དེ་བསྟན་འདུག་གི་ཡོད་རེད་གསུངས། དེ་ནས་འཕྲིན་ལས་རེད། འཕྲིན་ལས་ནི་ལྷ་སྟེ་གསུངས་དུས་ག་ནས་ཆུ་ལྷའི་ལྷ་ཟེར་དུས་ག་ལ་དང་པོ་ལྷ་དང་པོ་ཅིག་འཇོག་ཆུ་ལྷ་ཡི་ཟེར་རྒྱུ་ཅིག་གི་ལྷ་དང་པོ་དེ་གས་དེ་ག་རེ་བསྟན་འདུག་གི་ཡོད་རེད་ཟེར་ན། དེ་ནི་ཁོང་གི་མཛད་པ་འཕྲིན་ལས་དེ་བསྟན་འདུག་གི་ཡོད་རེད་གསུངས། ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཁམས་གསུམ་རིགས་དྲུག་གང་ལ་ཡོད་ཚད་ཐམས་ཅད་ནི། བརྩེ་བའི་གི་སྙིང་རྗེ་ཆེན་པོས་གཟིགས། འོ་དེ་ནས་སྐྱོབ་པའི་ནུས་པ་ཐམས་ཅད་ཀྱིས་འདྲེན། འདོམས་པའི་མཁྱེན་པའི་ཡེ་ཤེས་བརྩེ་བའི་ཐུགས་ཀྱིས་མཛད་པའི་ཕྲིན་ལས་བསམ་གྱིས་མི་ཁྱབ་པ་མངའ་བ་ལགས་པ་གསུང་བ་ནང་བཞིན་བྱས་ནས་ཡོད་པ་ཡིན་དུས་དེ་རྣམས་ཐམས་ཅད་ཕྲིན་ལས་དེ་དེ་བསྟན་འགྲོ་གི་ཡོད་རེད་བསམ། ཕྲིན་ལས་དེ་ལྷ་དང་མཐུན་པའི་རྒྱུ་མཚན་གྱི་སྒོ་ནས་བསྟན་ཐུབ་ཀྱི་ཡོད་རེད། ལྷ་དང་ག་རེ་བྱས་ནས་མཐུན་རེད་ཟེར་ན་ལྷ་དེ་ཡིན་ཚར་ནས་བཟུང་སྟེ། དེ་སྐུ་རྫུ་འཕྲུལ་དང་སྐུ་གསུང་ཐུགས་ཀྱི་རྫུ་འཕྲུལ་མངོན་ཤེས། འོ་ད་སྤྱན་ལྔ་དབང་པོ་ལྔ་སྟོབས་ལྔ་ལ་སོགས་པ་དེ་དག་ཐམས་ཅད་ཀྱི་དེར་སྤྱན་དང་མངོན་ཤེས་རྫུ་འཕྲུལ་ལ་སོགས་པ་ཐམས་ཅད་ལ་ཅི་དང་ཅི་འདོད་པ་དེ་དག་ཐམས་ཅད་ལྷུན་གྲུབ་སུ་ལྷ་རྣམས་ཐམས་ཅད་ལ་རང་བཞིན་དུ་ཡོད་པ་ནང་བཞིན་ཡོད་པ་དེ་ལས་ཀྱང་ལྷག་ཙམ་ཅིག་ད་ཁོང་ལ་ཡོད་པ་བཞིན་དུ་དེ་ཁོང་གིས་སེམས་ཅན་གདུལ་བྱ་གི་འགྲོ་བ་ཐམས་ཅད་ཞི་རྒྱས་དབང་དྲག་ཕྲིན་ལས་རྣམ་པ་བཞི་དེ་འདུལ་བ་བྱེད་པ་ཚར་གཅོད་དུ་བྱེད་པ་དབང་དུ་ཟོང་དུ་བྱེད་པ་ལ་སོགས་པ་ལ་གང་ལ་གང་འདུལ་དེ་ལ་དེ་གཏོང་ཐུབ་པའི་ད་ལས་ལ་ཐོགས་པ་མེད་པ་དེ་འདྲའི་ཅན་གྱི་ལས་དུ་རྫུ་འཕྲུལ་དང་སྤྱན་དང་མངོན་ཤེས་ལ་སོགས་པ་ལྷ་ལས་ལྷག་པའི་ཚུལ་དུ་ཡོད་དགོས་པ་ཡིན་དུས་དེ་ལྷ་ཟེར་གྱི་དེ་འདྲ་གི་དེ་ཕན་ཐོགས་པའི་བྱེད་ལས་དང་གདུལ་བྱ་འདུལ་བའི་ཕྲིན་ལས་དེ་བསྟན་འདུག་ཡོད་རེད་གསུངས། ལ་སོགས་པས་ནི་སེམས་ཅན་ཐམས་ཅད་ཀྱི་དོན་མཛད་པའོ་གསུངས། དེ་ཟེར་མཛད་པ་དང་ད་ཕྲིན་ལས་དོན་དག་གཅིག་པ་ར་ལས་མཛད་པའོ་གསུངས་པ་རེད། དེ་བས་ཡང་ལྷ་གནས་གསུམ་དུ་ད་ཁྱོད་ལྷ་ཡི་ལྷ་ཟེར་ནས་ཡང་བསྐྱར་ལྷ་གཉིས་པ་ཅིག་བརྗོད་འདུག་བ། མཐའ་དུ་ན་ལ་ཡང་བསྐྱར་ཅིག་བརྗོད་འདུག་དེ་ལྷ་དེ་གི་དེ་ག་རེ་བསྟན་འདུག་ཟེར་ད་དེ་གི་ཡོན་ཏན་བསྟན་འདུག་གི་ཡོད་རེད་གསུངས། ད་དེ་གསུམ་མ་གཏོགས་བསྟན་རྒྱུ་ཅི་མི་འདུག་ཡེ་ཤེས་དང་གཅིག་ཕྲིན་ལས་དང་གཉིས། དེ་ལ་ཡོན་ཏན་དུ་གསུམ་བསྟན་འདུག་ད་ཡོན་ཏན་ཟེར་གྱི་དེ་སྐུ་ཡི་ཡོན་ཏན་གསུང་གི་ཡོན་ཏན་ཐུགས་ཀྱི་ཡོན་ཏན་ཐུན་མོང་གི་སྒོ་ནས་བསྟན་འདུག་གི་ཆེད་དེར་སྤྱིར་བཏང་གོང་ནས་བསྟན་ཟིན་པའི་ཡེ་ཤེས་དེའོ་ཁོང་གི་ཡོན་ཏན་གཅིག་རེད། ཕྲིན་ལས་དེའོ་ཁོང་གི་ཡོན་ཏན་གཅིག་ཏུ་རེད་དེ། དེ་ད་ཐུན་མོང་དང་ཐུན་མོང་མ་ཡིན་པའི་ཚུལ་དུ་བྱས་ནས་བཤད་འགྲོ་དུས་ཐུན་མོང་གི་སྒོ་ནས་བཤད་ན་དེ་ཡོན་ཏན་གསུམ་པ་དེ་རེད། དེ་ཡོན་ཏན་ཐམས་ཅད་དེ་བསྟན་འདུག་གི་ཡོད་རེད་གསུངས། དེ་ལྟར་ཡོན་ཏན་ནོ་གསུང་ག་རྒྱུ་འོ་ད་དེ་རེད། འོ་ད་དེ་གི་དེ་ནས་ད་བདེ་གཤེགས་35་གི་ནང་ནས་བདེ་གཤེགས་16་པ་དེ་ལ་ཕྱག་16་པ་འཚལ་བ་དེ་རེད། དེ་གང་གི་ཆེད་དུ་རེད། ཕན་པ་ཅི་ཙམ་ཅིག་ཡོད་རེད་ཟེར་ན་དེ་ཕན་ཡོན་ནི་རྒྱལ་བའི་གི་བཀའ་གི་ནང་ལ་དེ་ཇི་ལྟར་གསུངས་པ་བཞིན་དུ་བླ་མེད་ཀྱི་ལམ་དེ་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤས་དེ་ཁོང་གིས་ནས་མ་གསུངས་ཏེ། དེ་བཞིན་གཤེགས་པ་ཁྱོད་ཀླུའི་ལྷ་ལ་ཕྱག་འཚལ་ལོ་ཞེས་པས། བྱང་ཆུབ་སེམས་དཔའ་ངེས་པ་ལ་གནས་པ་བསད་པའི་གི་སྡིག་པ་འདག་གོ་གསུངས། བྱང་ཆུབ་སེམས་དཔའ་བྱང་སེམས་ངེས་གནས་ཀུན་པ་དང་གསུངས་རྒྱུ་ཅན་གྱི་དོན་དག་དེ་རེད། བྱང་སེམས་ངེས་པ་ལ་གནས་ཟེར་རྒྱུ་ཅན་དེ། ད་བྱང་སེམས་འཕགས་པར་ངེས་པ་དང་བྱང་སེམས་སོར་ཆུད་ངེས་པ་ཅན་ཟེར་ནས་དེ་ལ་རྣམ་པ་གཉིས་བཤད་དགོས་རེད་གོ། སྤྱིར་བཏང་བཤད་རྒྱུ་ཡོད་རེད་ན་ནང་གསེས་བཤད་ན་ད་འདི་ནང་ནས་དུ་ཅི་བཤད་མི་འདུག་དེ་རེད། ད་བྱང་སེམས་ངེས་པ་ལ་གནས་པ་ཟེར་དུས་ཙ་ནས། བྱང་སེམས་དཔེར་ན་སོ་སོ་སྐྱེ་བོ་ལྟ་བུ་བྱས་ན་ད་ལྟ་བྱང་ཆུབ་སེམས་དཔའ་ད་ཚོགས་ལམ་གྱི་རྟོགས་པ་རང་རྒྱུད་ལ་སྐྱེས་མིན་པ་ཐེག་ཆེན་ཚོགས་ལམ་དང་ཐེག་ཆེན་སྦྱོར་ལམ་ལ་སོགས་པ་ནང་པའི་ལམ་ལྔ་གི་ནང་ནས་ཚོགས་ལམ་དང་སྦྱོར་ལམ་གཉིས་ཀྱིས་བསྡུས་དགོས་པ་ཚོགས་ལམ་ཆེ་འབྲིང་ཆུང་གསུམ་ཡོད་རེད། སྦྱོར་ལམ་དྲོད་རྩེ་བཟོད་མཆོག་རྣམ་པ་བཞི་ཡོད་རེད། དེ་ཡན་ལག་བདུན་པོ་དེ་དག་ཐམས་ཅད་ཀྱི་རྟོགས་པ་གང་རང་རྒྱུད་ལ་མ་སྐྱེས་པ་གསར་དུ་སྐྱེ་དགོས་ཡོད་པ་དེ་དག་ཐམས་ཅད་ལ་ད་བྱང་སེམས་སོ་སྐྱེ་ཟེར་འདུག་གི་རེད། བྱང་སེམས་སོ་སོ་སྐྱེ་བོ་ད་རུང་རེད། ས་ལམ་གྱི་སྤང་བྱ་གྱུར་པའི་གི་སྒྲིབ་པ་དེ་སོགས་ཐམས་ཅད་སྤངས་ཡོད་ནི་མ་རེད། ས་ཐོབ་མེད་པ་ཡིན་དུས་ས་དང་པོའི་སྤང་བྱའོ། མཐོང་སྤང་མ་ཟད་ས་གཉིས་པ་གསུམ་པ་ལ་སོགས་པའི་གི་སྒོམ་ལམ་ས་དགུ་གི་སྤང་བྱ་གྱུར་པའི་ཤེས་སྒྲིབ་དེ་སོགས་ཐམས་ཅད་དང་སྒོམ་སྤང་དེ་སོགས་ཐམས་ཅད་མ་སྤངས་པ་ཡིན་དུས་འཕགས་པ་རེད་ཡོད་མ་རེད། ཐར་པ་ཐོབ་ཚར་ཡོད་མ་རེད། ཡིན་ན་ཡང་བྱང་ཆུབ་སེམས་དཔའ་རེད་འགྲོ་གི་རེད། བྱང་ཆུབ་སེམས་དཔའི་གི་ལམ་བསྒོམ་པ་ལ་བརྟེན་ནས་བྱུང་དགོས་པའི་སེམས་བསྐྱེད་མཚན་ཉིད་པ་དེ་ད་སེམས་བསྐྱེད་མཚན་ཉིད་པ་ཟེར་ན་ད། མདོར་ན་ཐེག་ཆེན་སེམས་བསྐྱེད་ཟེར་འདུག་རྒྱུ་ཆེ་འདི་བཅོས་མ་མ་ཡིན་པ་ཟེར་དགོས་ནའང་འདྲ། མདོར་ན་ཡང་དག་པའི་མཚན་ཉིད་དེ་སྒོམ་པའི་དབང་གིས་རང་རྒྱུད་ལ་སྐྱེས་ཚར་བ་ཅིག་ཚོགས་ལམ་ཆུང་ངུ་ནས་བཟུང་དེ་ལ་དེ་བྱང་ཆུབ་སེམས་མཚན་ཉིད་པ་རང་རྒྱུད་ལ་སྐྱེས་འགྲོ། སྡོམ་པ་ཙམ་གྱིས་ཐོབ་ཡོད་པའི་སེམས་བསྐྱེད་ཟེར་རྒྱུ་འདྲ་བོ་དང་། དེ་སྡོམ་པ་ཙམ་ལ་བརྟེན་ནས་བྱུང་དགོས་པ་དེ་ཙམ་མ་ཡིན་པ་ཅིག་སྡོམ་པ་ཙམ་མ་ཡིན་པ་ཅིག་གི་སྒོམ་པ་ལ་བརྟེན་ནས་བྱུང་དགོས་པའི་གི་དེ་སེམས་བསྐྱེད་དེ་བཅོས་མ་མ་ཡིན་པ་ཟེར་གྱི་ཡོད་རེད། ད་བཅོས་མ་མ་ཡིན་པ་དེ་ཚད་དེ་ཚོགས་ལམ་ཆུང་ངུ་ནས་བཞག་དགོས་ཀྱི་རེད་བསམ། ད་དབུ་མ་བཤད་པའི་གི་རྒྱ་བོད་ཀྱི་མཁས་པ་ཕལ་ཆེ་བ་ཡོངས་སུ་རྫོགས་པ་ཐམས་ཅད་ཞལ་གཅིག་པ་རེད། ས་དགེ་བཀའ་རྙིང་གི་མཁས་པ་ཐམས་ཅད་ཡིན་ན་འདྲ་འདྲ་རེད། ཚོགས་ལམ་ཆུང་ངུ་རྟོགས་པ་སྐྱེས་པ་དེ་ནས་བཟུང་སྟེ་ལམ་ཞུགས། ལམ་ཞུགས་ཐེག་ཆེན་ལམ་ལ་ཞུགས་པ་དང་བྱང་ཆུབ་སེམས་དཔར་གྱུར་པ་གཉིས་པོ་དུས་མཉམ་རེད། དེ་ནས་བཟུང་སྟེ་ལ་བྱང་སེམས་སོ་སྐྱེ་གི་ལམ་དེ་ད་ཡན་ལག་བདུན་ཟེར་ཚོགས་ལམ་ཆེ་འབྲིང་ཆུང་གསུམ། སྦྱོར་ལམ་དྲོད་རྩེ་བཟོད་མཆོག་རྣམ་པ་བཞི་ཟེར་ནས་དེ་རྣམ་པ་གི་བདུན་གྱི་དེ་ཡར་ས་བཅད་འགྲོ་རྒྱུ་ཅན་དེ་རེད། དེ་ནས་ཡང་འདི་ནས་ས་དང་པོ་དེ་ཐོབ་འགྲོ་ཞེས་ཡོང་དུས་ད་ས་དང་པོ་གི་སྤང་བྱ་བཅོ་དགོས་པའི་གི་ཉོན་སྒྲིབ་ཡོད་རེད། ཤེས་སྒྲིབ་ཡོད་རེད། དེ་སོགས་ཐམས་ཅད་དེ་དེ་ནས་ཡང་དངོས་གཉེན་བར་ཆད་མེད་ལམ་མཐོང་ལམ་གྱི་ཡེ་ཤེས་མངོན་དུ་གྱུར་པའི་སྟོབས་ཀྱི་སྒོ་ནས་དངོས་སུ་ད་སྔ་ནས་སྤོང་མ་མྱོང་པ་ཐམས་ཅད་ད་མཐོང་སྤང་གྱུར་པ་ཐམས་ཅད་དེ་གསར་དུ་སྤོང་འགྲོ་དུས་དེ་ནས་བཟུང་སྟེ་ད་ཐེག་ཆེན་འཕགས་པར་གྱུར་པ་ཟེར། འོ་དེ་རེད། ད་ཐེག་ཆེན་འཕགས་པར་གྱུར་པ་དེ་སྒོམ་ལམ་ས་10་པོ་གང་ས་དགུ་པོ་གང་རུང་ཐོབ་བསྡད་ཡོད་པ་ཡིན་ན་དེའོ་ཐེག་ཆེན་འཕགས་པ་རེད། གཞུང་ལམ་དྲོད་རྩེ་བཟོད་མཆོག་མན་ཆད་དེ་སོགས་ཐམས་ཅད་ལ་ནི་བྱང་སེམས་ཚོགས་ཞིང་རེད། ད་ངེས་པ་ལ་གནས་པ་ཟེར་དུས་གང་ལ་དཔེར་ན། ཚོགས་ལམ་ཆུང་ངུ་གི་རྟོགས་པ་ད་ལྟ་སྐྱེས་ཚར་མེད་ཞིང་། སྐྱེ་བ་ངེས་བསྡད་རྒྱུ་འདྲ་པོ་ཅིག་ཡོད་རེད་བ། སྐྱེ་བ་ངེས་རྒྱུ་གལ་ཏེ་མ་ཤི་བར་དུ་གཞན་གྱིས་མ་བསད་པ་ཡིན་ན། ཅིག་ཟླ་འདྲ་ཁ་ཤས་ཅིག་ཕྱིན་ལོ་འདྲ་སྐྱེ་ཡི་ཙམ་གྱིས་ཆོས་ཉམས་ལེན་བྱེད་སྒོམ་པ་བྱས་ན་ད་བྱང་ཆུབ་སེམས་དཔའ་ཚོགས་ཞིང་པའོ་ཚོགས་ལམ་རྟོགས་པ་རང་རྒྱུད་སྐྱེ་འགྲོ་ས་རེད་བསམ་པ་ལྟ་བུ་ངེས་པ་ཅིག་དེ་སྐྱེ་ཡང་མ་བསགས་པའི་དུས་སྐབས་དེ་ན་ལ་དེ་ནས་བསད་བཞག་ན། ད་དེ་ནི་མཚམས་མེད་པ་ལ་སྐབས་སུ་ཉེ་བའི་མཚམས་མེད་ལྔ་གི་ནང་ནས་ཉེ་བའི་མཚམས་མེད་གཉིས་པ་དེ་དེ་བྱང་སེམས་ཚོགས་ཞིང་ངེས་པ་ཅན་ལ་གནས་པ་གསོད་པ་ཟེར་ནས་འོ་དེ་བཤད་འགྲོ་རེད། བྱང་སེམས་འཕགས་པ་ངེས་པར་གནས་ཟེར་རྒྱུ་ཅན་དེ་ཡང་དེ་དང་ཧ་ལམ་ཆོས་མཚུངས་པ་ཞིག་ནི་ད་ལྟ་ཐེག་ཆེན་མཐོང་ལམ་ལ་སོགས་པའི་གི་འཕགས་ལམ་དེ་མ་ཐོབ་མཁན། ད་ཐེག་ཆེན་མཐོང་ལམ་གཙོ་བོ་རེད། དེ་ཐོབ་མ་ཚར་བ་ཅིག་ད་ཟླ་བ་གཅིག་གཉིས་ཀྱི་སྒོམ་ཡང་ན་ལོ་ཤས་འདྲ་གཅིག་གང་མི་ག་ཚ་དེ་འདྲས་ཀྱི་སྒོམ་བཞག་ན་ད་ཐེག་པ་ཆེན་པོ་གི་འཕགས་པ་མཐོང་ལམ་པ་རེད་འགྲོ་གི་ཡོད་པ་འདྲ་བོ་རེད། ཆོག་ཆོག་འདྲ་བོ་རེད་བསྡད་པ་དེ་འདྲའི་གི་དུས་སྐབས་ན་དེ་མཐོང་ལམ་རྟོགས་པ་སྐྱེ་ལོང་མ་རེད་གོང་ནས་ཁོ་རྐྱེན་དབང་དུ་བཏང་ནས་བཀྲོངས་དགོས་པ་ཡིན་ན། འོ་ད་དེ་བྱང་སེམས་འཕགས་པ་ངེས་གནས། བྱང་སེམས་འཕགས་པ་ལ་ངེས་པར་གནས་པ་ཟེར་རྒྱུ་ཅིག་འོ་ད་དེ་རེད། དེ་འདྲའི་ཅིག་གི་ངེས་པ་ཅིག་གནས་བསད་དགོས་པ་དེ་ཡང་། མདོར་ན། སྤྱིར་བཏང་སོ་སོ་སྐྱེ་བོ་བསད་པ་ཡིན་པ་འདྲ་འདྲ་རེད་དེ། དེ་བྱང་སེམས་ངེས་པར་ལ་བྱང་ཆུབ་སེམས་དཔར་མ་བསད་ན་ངེས་པ་ཅན། དེ་ནས་བསད་པའི་གི་དབང་བྱས་བསད་ནས་དེ་ནས་ད་བཀྲོངས་ཚར་སོང་བ་ཡ། དེ་འདྲའི་བྱེད་དགོས་པའི་སྡིག་པ་དེ་མདོར་ན། དེ་ཉེས་པའི་མཚམས་མེད་གཉིས་པ་དེ་རེད་གསུངས། འོ་དེ་དང་དེ་ཐམས་ཅད་དེ་ད་ཕར་རྩ་མེད་བྱས་ནས་དག་པར་བྱེད་པའི་ཆེད་དུ་རེད་གསུངས་རེད། ཁྱོད་ལྷའི་ལྷ་ལ་ཕྱག་འཚལ་ལོ་ཟེར་གི་དེ་དག་ཐུབ་ཀྱི་རེད་གསུངས། ད་དེ་དག་ཐུབ་ཀྱི་རེད་ཟེར་བ་དེ་སྤྱིར་བདེན་པ་ཨེ་རེད་ཟེར་ན་བདེན་པ་ཡིན་པ་100%་དེ་དཔང་རྟགས་ཅི་ཡོད་རེད་ཟེར་ན་སྤྲུལ་སྐུ་ཤཱཀྱ་ཐུབ་པ་གིས་ད་ལྟུང་བཤགས་འདི་ཚར་གཅིག་གསུངས་གསུངས་པ་དེ་ལ་བརྟེན་ནས་དེ་ནས་ཁོང་གི་སློབ་མ་འཁོར་དུ་བཅས་པ་བསམ་གྱིས་མི་ཁྱབ་པ་ཅིག་ས་དང་པོ་ལ་སོགས་པའི་གི་དེ་ནས་འཕགས་པའི་གི་རྟོགས་པ་མངོན་དུ་བྱས་སོང་རྒྱུ་རེད་གསུངས། མགོན་པོ་ཀླུ་སྒྲུབ་ཀྱིས་གསུངས་བཞག་པའི་གི་དོན་དག་དེ་གི་བདེན་དཔང་བྱེད་ཐུབ་ཟེར་གི་དོན་དག་འདྲ་བོ་དེ་རེད། དེ་ཡིན་ན་ཡང་དེར་ཁྱབ་པ་ངེས་པ་ཡོད་རེད་ཟེར་ན་ཁྱབ་པ་རྩ་ནས་ཡོད་མ་རེད་ཟེར། ཁྱབ་པ་ཡོད་མེད་དེ་རང་སེམས་རང་ལ་དེ་ནས་རག་ལས་བསྡད་པ་ཅན་ཅིག་ཡིན་དུས་དཔེར་ན། འོ་ད་ཤེས་བྱས་ན། དེ་སྡིག་པ་སྦྱོང་བ་བྱེད་པའི་གི་གཉེན་པོ་སྟོབས་བཞི་ཚད་དང་ལྡན་པ་ཅིག་ཚང་དང་མི་ཚང་། དེ་ལ་རག་ལས་ཏེ་ཡོད་པ་དང་དེ་དག་ཐམས་ཅད་སྤྱིར་ཚང་སྟེ་ཡོད་པ་ཡིན་ན་ཡང་དེ་ད་ཅི་ད་རུང་ལ་ཡང་ལུས་ཀྱི་ཕྱག་འཚལ་སྟངས་ངག་གི་ཕྱག་འཚལ་སྟངས་ལ་སོགས་པ་མང་པོ་ཅིག་ཆ་རྐྱེན་ཚང་གི་ཨུ་མི་གི་དེ་རྣམས་ཐམས་ཅད་ཆ་རྐྱེན་དཔེར་ན། ཤཱཀྱ་ཐུབ་པས་འཚལ་བ་ནང་བཞིན་ཅན་གྱི་ཚང་ན་ནི་ནུས་པ་དེའོ་ཤཱཀྱ་ཐུབ་པའི་ནུས་པ་འདྲ་ཅིག་དེ་འོང་རྒྱུ་ཡོད་པ་100%། དེ་འདྲ་བོ་ཅིག་ཚང་མ་ཐུབ་སོང་ན་དེ་ནུས་པ་དང་དཔག་པ་ཅན་ཅིག་གི་ཕན་ཡོན་དེའོ་དེ་ཡོང་གི་ཡོད་པ་ཡིན་དུས་དེ་ནི་མཐའ་གཅིག་ཏུ་ངེས་པ་དེ་འདྲ་ཡོད་མ་རེད་ཟེར་རྒྱུ། འོ་ད་དེ་ག་སྔ་མ་ཞུ་དགོས་པ་དེ་གཅིག་པ་རེད། ད་དེ་ཕན་ཡོན་དང་བཅས་པ་དེ་རེད། ཁྱོད་ལྷའི་ལྷ་ལ་ཕྱག་འཚལ་ལོ་གསུངས། དེའི་མཚམས་ནས་དེ་ཕྱག་འཚལ་བ། དེ་འཕགས་པ་17་པ་རེད། སངས་རྒྱས་འཕགས་པ་17་པ་ལ་ཕྱག་འཚལ་བ་དེ་སངས་རྒྱས་དེ་སུ་རེད་ཟེར་ན་དཔལ་བཟང་ལ་ཕྱག་འཚལ་ལོ་གསུངས། ཁྱོད་ལྷའི་ལྷ་ལ་ཕྱག་འཚལ་ལོ། དེ་དཔལ་བཟང་ལ་ཕྱག་འཚལ་ལོ་གསུངས་ཏེ་སངས་རྒྱས་དཔལ་བཟང་པོ་ལ་དེ་ཕྱག་འཚལ་བ་ཡིན་ཟེར་གྱི་འོ་ད་དེ་རེད། སངས་རྒྱས་དཔལ་བཟང་ཟེར་མཁན་དེ་དེ་ཡང་དུས་ནམ་རྒྱུན་ལོངས་སྐུའི་ཞིང་ཁམས་ན་ག་ན་བཞུགས་བསྡད་ཡོད་རེད་ཟེར་ན་ད་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ན་བཞུགས་རེད་བསམ། ད་འདི་ཧ་ལམ་ཕྱག་མཚན་སྣང་རྒྱུ་འདྲ་ཙམ་གྱི་རེད་མ་གཏོགས་ཅི་བས་ཧ་ལམ་གྱི་ཡིན་རྒྱུ་ནི་ཆོས་སྐུ་སྣང་བ་མཐའ་ཡས་འོད་དཔག་མེད་རང་ཡིན་བསྡད་པ་འདྲ་ཅིག་ཡོད་རེད། འོད་དཔག་མེད། འོད་དཔག་མེད་ཀྱི་འཁོར་ལ་འོད་དཔག་མེད་འདྲ་མི་འདྲ་མང་པོ་ཡོད་རེད། འོད་དཔག་མེད་ལ་རིགས་ཆེན་རིགས་ཆུང་ལ་སོགས་པ་མང་པོ་བཤད་རྒྱུ་ར། རིགས་ཆུང་ལྔ་ལ་སོགས་པ་བཤད་རྒྱུ་ཡོད་འདི་རེད། ཁ་སང་སྔོན་མ་ད་འོད་དཔག་མེད་རང་རིང་དུ་སོང་བ་ལྟ་བུ་བཞུགས་སའི་གནས་ཡིན་ན་ཡང་སྐུ་མདོག་ཡིན་ན་ཡང་དེ་ཡིན་ན་ཕྱག་མཚན་སྣང་རྒྱུ་འདྲ་ཏོག་ཙམ་ཏོག་ཙམ་མི་འདྲ་བ་ལ་བརྟེན་ནས་དེ་མིང་ཡང་འདྲ་གི་མི་འདུག་བ། དཔལ་བཟང་ཟེར་དགོས་མ་གཏོགས་ལྷ་ཡི་ངོ་བོ་དེ་འོད་དཔག་མེད་རང་ཡིན་ད་ཆ་ཡིན་བསྡད་པའི་བཟོ་འདྲ་ཅིག་ཨོ་ད་དེ་ཡིན་དུས་ཙང་ནས་དེ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ན་བཞུགས་བསྡད་ཡོད་རེད་གསུངས་ཏེ་ཕྱོགས་བཅུ་གི་ནང་ནས་ནུབ་ཕྱོགས་ལ་ཡོད་རེད་གསུངས། དེ་ཁོང་བཞུགས་ས་བྱས་པའི་གི་གནས་དེ་གི་མིང་དེ་ལ་ད་བདེ་བ་ཅན་རེད་གསུངས་འདུག་ཙང་དེ་ནི་དེ་མི་ཤེས་རྒྱུ་ད་ཅི་མི་འདུག་བ། ང་རང་ཚོ་གི་བདེ་བ་ཅན་མང་པོ་ཅིག་སློབ་སྦྱོང་བྱས་ཚར་བ། དེ་ཡིན་ན་ཡང་ད་སྤྲུལ་སྐུ་ཤཱཀྱ་ཐུབ་པ་གིས་ལྟུང་བཤགས་འདི་མར་གསུངས་པའི་གི་སྐབས་ཡིན་ན་འདྲ། ད་ང་རང་ཚོ་གི་ལྟུང་བཤགས་ཉམས་ལེན་བྱེད་པའི་སྐབས་སུ་ད་ག་ན་སྒོམ་རྒྱག་དགོས་རེད་ཟེར་ན། དེ་མདུན་གྱི་ནམ་མཁའ་གི་གནས་ལ་སྤྲུལ་སྐུ་ཤཱཀྱ་ཐུབ་པ་ཁོང་རའི་དབུས་ན་གཙོ་བོ་ཞིག་བཞུགས་བསྡད་ཡོད་པ་དེ་གི་ད་ནུབ་ཀྱི་ཕྱོགས་ལ་དགོས་ཟེར་དུས། ཁོང་གི་མདུན་གང་ཡིན་པ་དེ་ཤར་རེད་བརྩི་དགོས་རེད། དེ་ནས་ཕར་ཚུར་འདི་ཁོང་གི་སྐུ་རྒྱབ་ཕྱོགས་གང་ཡིན་པ་དེ་ལ་དེ་ནས་ནུབ་རེད་བསྡད་ཡོད་རེད། འོ་དེ་ནས་ནུབ་དེ་ཁོང་གི་སྐུ་གི་རྒྱབ་ལོགས་ཕར་ཕྱོགས་རྒྱབ་ལོགས་དེ་ན་ཡོད་བསམ་པ་ལྟ་བུ། འོ་དེ་འདྲ་ཞིག་དམིགས་དགོས་ཀྱི་ཡོད་རེད། དེ་ཡིན་ན་ཐང་ཁ་འདྲ་བོ་བྲིས་པའི་དབང་དུ་བཏང་ན་ནི་དེ་རྒྱབ་ལོགས་ཅིག་ཤོང་གི་མ་རེད་བ། བྲི་ལོག་གི་མ་རེད། ཡར་སྟེང་ནས་བྲི་དགོས་ཀྱི་རེད་བ། དེ་ནས་ཡར་དྲང་མོ་ཞིག་ཡར་འགྲོ་སྲིད་ཀྱི་ཨུ་ཚུགས་སྟེང་ཡིན་ན་ཡར་བྲིས་དགོས་ན་ད་ཕར་རྒྱབ་ལོགས་ཀྱི་ཡོད་པའི་སྐད་ཆ་རེད་བ། བདེ་བ་ཅན་གྱི་ཞིང་ན་བཞུགས་པ་གསུངས་ཀྱི་འོ་ད་དེ་རེད། དེ་ཁོང་གི་སྐུ་མདོག་དེ་བོ་ད་དམར་པོ་ཡིན་གསུངས་རེད། སྐུ་མདོག་དམར་པོ་འོད་དཔག་མེད་རང་རང་གི་བསམ་པ་འདུག་བ་ལྟ་བུ། འོ་ད་འོད་དཔག་མེད་ནམ་རྒྱུན་དེ་བཞིན་ཕྱག་གཉིས་ཀ་གི་སྟེང་ན་ལྷུང་བཟེད་བསྣམས་བསྡད་ཡོད་པ་ཡིན་རེད་དེ། ད་འདི་ནང་ནས་དེ་ག་རེ་བསྣམས་རེད་ཟེར་ན། དེ་བསྣམས་རྒྱུ་ཅན་དེ་ཏོག་ཙམ་མ་འདྲ་བ་ཅན་གྱི་པདྨ་དང་དཔག་བསམ་གྱི་ཤིང་བུ་བསྣམས་པ་ཡིན་ལ་གསུངས་འདུག་ཙང་ནས། ད་ཕྱག་གཡས་པའི་གི་ནང་ལ་མེ་ཏོག་པདྨ་བསྣམས་བསྡད་ཡོད་པ་དེ་པདྨའི་ནོར་སྣང་བ་མཐའ་ཡས་པདྨའི་རིགས་ཅན་ཡིན་པའི་རྒྱུ་མཚན་གྱི་སྒོ་ནས་འོ་འགྲིག་གི་འདུག་བ། མེ་ཏོག་པདྨ་བསྣམས་བསྡད་ཡོད་པ་དེ་རེད། སྣང་བ་མཐའ་ཡས་ཀྱི་ཕྱག་མཚན་སྒོམ་ཟེར་ན་ཡང་པདྨ་སྒོམ་དགོས་རེད་བ། ང་ཚོ་མེ་ཏོག་པདྨ་འཛིན་བསྡད་ཡོད་རེད་གསུངས། ཕྱག་གཡོན་པའི་ནང་ལོགས་ལ་དེ་ནི་དཔག་བསམ་གྱི་ཤིང་གསུངས་ནས། དཔག་བསམ་གྱི་ལྗོན་ཤིང་ཟེར་རྒྱུ་དེ་ཡང་དགོས་འདོད་ཀྱི་འབྲས་བུ་སྟེར་ཐུབ་མཁན་ཅིག་རེད་གོ། ད་སྤྱིར་བཏང་འདི་འདོད་ལྷ་དྲུག་གི་ནང་ལ་ཡང་ཡོད་གསུངས་རེད། གཟུགས་ཁམས་པའི་གི་ལྷ་ཐམས་ཅད་ཞིང་ཁམས་ལ་ཡང་དེ་དཔག་བསམ་གྱི་ཤིང་ཟེར་མི་དེ་ཡོད་རེད་དེ། དེ་ནང་ཐམས་ཅད་ཁམས་གསུམ་འཁོར་བས་བསྡུས་བསྡད་པ་ཡིན་དུས་དཔག་བསམ་གྱི་ཤིང་དེ་འཕགས་པ་རེད་བསྡད་ཡོད་རེད། དེ་ལས་ལྷག་པ་ཅན་གྱི་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་སྟེར་ནུས་མཁན་ཅན་གྱི་དཔག་བསམ་གྱི་ཤིང་དེ་ད་བདེ་བ་ཅན་ལ་ཡོད་ཟེར་ནས། དེ་ནམ་རྒྱུན་བཤད་འདུག་ཀྱི་ཅིག་དེ་རེད་བ། དེ་དཔག་བསམ་གྱི་ཤིང་དེ་འདྲའི་ཅན་གྱི་ཤིང་སྡོང་བུ་ཚུལ་ལྡན་པ་ཅན་གྱི་དེ་དཔག་བསམ་ཤིང་ལྟར་ཅི་དགའ་ལོངས་སྤྱོད་ཐམས་ཅད་དེ་ལ་གསོལ་བ་བཏབ་ན་མི་འདོད་པ་དང་མི་འགྲུབ་པ་མི་ཡོང་པ་དེ་ཐམས་ཅད་འབྱུང་རྒྱུ་ཡོད་པ་ཅན་གྱི་རང་བཞིན་གྱི་འོ་ད་དེ་འདྲའི་ཅིག་གི་ཤིང་བུ་ཅིག་ཡོད་གསུངས་ཀྱི་དེ་རེད། དཔག་བསམ་གྱི་ཤིང་བུ་བསྣམས་པ་ཡིན་ལ་གསུངས་རེད། ད་དེ་གའི་ཁོང་གི་སྐུ་ལུས་རྒྱན་ཆ་ལུགས་དང་བཅས་པ་དེ་དེ་བཞུགས་ས་གི་ས་གནས་བཅས་པ་གསུངས་ཚར་དུས། ད་དེ་གི་དོན་དག་དེ་འགྲེལ་བཤད་རྒྱག་འོང་རེད་བ། དཔལ་བཟང་ཟེར་དུས་གང་ལ། ད་ཤྲཱི་བྷ་དྲ་ཟེར་ནས་ད་སཾ་སྐྲྀཏ་འདྲ་བོ་ནི་ཤྲཱི་བྷ་དྲ་ཟེར་གི་རེད་བ། ཡ་དཔལ་བཟང་ཟེར་དུས་དཔལ་ནི། ད་ཡོན་ཏན་ཡོད་དོ་ཅོག་བཟང་པོ་གི་ཕྱོགས་ཀྱི་ཡོན་ཏན་ཐམས་ཅད་ཚང་མ་ལ་དཔལ་ཟེར་གི་རེད། བཟང་པོ་ནི་ངེས་པ་ཉིད་ཀྱི་བཟང་ངན་གཉིས་ཀྱི་ཟླས་ཕྱེ་བའི་བཟང་པོ་དེ་རེད་བ་ཡ། ད་དེ་ཡིན་དུས་དཔལ་ཟེར་མཁན་དེ་གིས་ག་རེ་བསྟན་གི་རེད་ཟེར་དུས། ད་ཡོན་ཏན་དང་བཅས་ཡེ་ཤེས་དང་གཉིས་དེ་ཁོང་གི་འཕྲིན་ལས་དང་རྣམ་པ་གསུམ་མ་གཏོགས་བསྟན་བྱ་མེད་འོང་དུས། དཔལ་ཟེར་མཁན་དེ་གིས་ནི་ཡོན་ཏན་བསྟན་བསྡད་གི་རེད་གསུངས་རེད། ཁོང་གི་ཡོན་ཏན་ཟེར་མཁན་དེ་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་ཞིག་དེ་སྤྱིར་བཏང་བཤད་འདུག་རྒྱུ་ཅིག་དེ་རེད། ཡོན་ཏན་དེ། དེ་ཡོན་ཏན་དེ། བདག་དང་གཞན་གྱི་དོན་ཕུན་སུམ་ཚོགས་པའོ་གསུངས་དུས་ཙང་ནས། ད་རང་དོན་དུ་ཕུན་སུམ་ཚོགས་པ་ཡིན་དང་ཡིན་རེད། སྤང་བྱ་ཐམས་ཅད་སྤངས་ཚར། སྤངས་པ་ཉིད་ཀྱི་དེ་ནི་རྫོགས་ཚར་རྒྱུ། རྟོགས་བྱ་ཐམས་ཅད་རྟོགས་རྟོགས་ཉིད་ཀྱིས་རྫོགས་ཚར་བའི་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་རྫོགས་པའི་སངས་རྒྱས་ཚར་བ་ཅན་གྱི་ཡིན་དུས། དེ་ནི་རང་དོན་བདག་དོན་བསམ་བློ་བཏང་ན་མཐར་ཕྱིན་ཚར་བ་ཡིན། མཐའ་གཅིག་ཏུ་ངེས་པ་ཅིག་དེ་རེད། དེ་ཡིན་པ་ཡིན་དུས་དེ་ཕྱི་མ་བསགས་པའི་གི་གཞན་དག་ཁམས་གསུམ་འཁོར་བ་རིགས་དྲུག་ན་གནས་པའི་གི་སེམས་ཅན་དེ་དག་ཐམས་ཅད་ལ་ཡང་དེ་མཆོག་ཐུན་མོང་གི་དངོས་གྲུབ་ཐམས་ཅད་མར་སྟེར་ནས། དེ་རིམ་པ་བཞིན་དུ་རིམ་པ་བཞིན་དུ་ད་ང་ཚོ་བདེ་བ་ཅན་ལ་འོད་དཔག་མེད་སྐོར་མང་པོ་བཤད་ཚར་རེད། དེ་འདྲ་སྐྱེས་པ་རེད། གནས་སྐབས་ཙམ་ཅིག་ལ་ཡ་བདེ་བ་ཅན་ལ་ཡ་ཨ་ལན་བཏབ། དེ་བདེ་བ་ཅན་ལ་སྐྱེས་ཚར་དུས་བཟུང་དེ་ལ་ལན་ཚར་ནས་བཟུང་དེ་ཁོ་རང་ཚོ་རང་མགོ་འདྲ་པོ་བུད་ནས་དེ་ཡ་སངས་རྒྱས་ས་ལ་ངེས་པ་ཅིག་འདུག་རེད་ཟེར་ནས་བཤད་འདུག་ཅིག་འོ་ད་དེ་འདྲའི་རེད། གཞན་དོན་ཕུན་སུམ་ཚོགས་པ་མཛད་པའོ་གསུངས་རེད། ཕུན་སུམ་ཚོགས་པའོ་གསུངས། དཔལ་ཕུན་སུམ་ཚོགས་པ་ཟེར་དུས་བདག་གཞན་གཉིས་ཀྱི་དོན་ཕུན་སུམ་ཚོགས་པའི་མཐར་ཐུག་དེ་རེད། དེ་ལ་དཔལ་ཟེར་རྒྱུ་གི་དོན་དག་དེ་ཡིན་གསུངས་རེད། དེ་བཟང་པོ་ཟེར་མཁན་དེ་གི་དམིགས་བསལ་གྱི་ད་ཡོན་ཏན་གྱི་ནང་ནས་ཀྱང་ཐུགས་ཀྱི་ཡོན་ཏན་ཁྱད་པར་དུ་བྱེད་དགོས་པ་དེ་ལ་ཡེ་ཤེས་ཟེར་རྒྱུ་ཅན་དེ་རེད། བཟང་པོ་ནི་ཡེ་ཤེས་དང་། དེ་གི་མཐའ་ལ་ཡང་དེ་ལས་ཡང་བསྟན་འཕྲིན་ལས་ཡང་བསྟན་བསྡད་ཀྱི་འདུག་གསུངས་འདུག་ད་ཁོང་གི་ཡེ་ཤེས་ཡང་བཟང་པོ་རེད། འཕྲིན་ལས་ཡང་བཟང་པོ་རེད། བཟང་པོ་མ་ཡིན་པ་གི་དེ་ཡེ་ཤེས་དང་འཕྲིན་ལས་ཁོང་མངའ་གི་མ་རེད་བ། དེ་ཡིན་དུས་བཟང་པོ་ཟེར་མཁན་དེ་གི་གཉིས་ཀ་བསྟན་བསྡད་ཀྱི་འདུག་གསུངས། ཡེ་ཤེས་ཤིན་ཏུ་མཆོག་ཏུ་གྱུར་པ་དང་། གཞན་མྱ་ངན་ལས་འདས་པའི་ལམ་བཟང་པོས་མྱ་ངན་ལས་འདས་པ་འདྲེན་པར་མཛད་པའོ་གསུངས་འདུག་ད་ཡེ་ཤེས་ཤིན་ཏུ་མཆོག་ཏུ་གྱུར་པ་ཟེར་རྒྱུ་མདོར་ན་སངས་རྒྱས་ཚར། ད་སངས་རྒྱས་ཀྱི་སས་བསྡུས་དགོས་པའི་སྟོབས་ཀྱིས་མི་འཇིགས་པ་བཞི་ལ་སོགས་པའི་གི་ད་ངོ་བོ་གྱུར་དགོས་པའི་གི་དེ་ཡེ་ཤེས་མཐའ་རབ་ཏུ་ཕྱིན་སོང་རྒྱུ་ཅན་དེ་ལ་མཆོག་ཏུ་གྱུར་པ་ཟེར་རྒྱུ་སངས་རྒྱས་སས་བསྡུས་དགོས་པའི་ཡེ་ཤེས་དེ་རེད། དེ་མཆོག་ཏུ་གྱུར་རྒྱུ་དེ་ད་རུང་ལ་ཡང་དེ་བཟང་རུང་འདྲ་བོ་དེ་གཏོང་རྒྱུ་ཅིག་མེད་རེད། ཁ་ར་ཐུག་སོང་བ་རེད་བ། དེ་ཡིན་ལ། འཕྲིན་ལས་དེ་ག་རེ་བྱེད་ཀྱི་རེད་ཟེར་ན། གཞན་མྱ་ངན་ལས་འདས་པའི་གི་ལམ་བཟང་པོའི་གསུངས། དེ་ནི་གཞན་དག་སངས་རྒྱས་ཀྱི་ས་ཐོབ་མ་ཐོབ་པ་དང་བཅས་ཏེ་གནས་སྐབས་ཙམ་དུ་དེ་བདེ་བ་ཅན་ལ་ཡར་ལེན་མི་ཤེས། བདེ་བ་ཅན་ལ་གཅིག་ལེན་ནས་སྐྱེ་བ་གཅིག་ལེན་ཚར་དུས་སྐྱེ་བ་གཞན་གྱི་བར་མ་ཆོད་པ་རུ། དེ་ནས་ཡང་སངས་རྒྱས་ཀྱི་ས་ལ་ག་ལེ་ག་ལེ་ཡར་འགྲོ་རྒྱུ་ཧ་ལམ་ཁྱབ་པ་ཡོད་དགོས་པ། ད་ཕྱིར་མི་ལྡོག་པའི་ཁྱབ་པ་མཐའ་གཅིག་ཏུ་ཡོད་དགོས་པ་ཅིག་དེ་འདྲས་བྱས་ནས་འདི་བཟུང་བའི་མྱ་ངན་ལས་འདས་པ་ལ་དེ་འདྲེན་པ་མཛད་འགྲོ་རྒྱུ་ཅིག་འོ་ད་དེ་འདྲ་ཅན་གྱི་འཕྲིན་ལས་བསྟན་པ་དེ་ལ་བཟང་པོ་ཟེར་བའི་དོན་དག་དེ་གི་འཕྲིན་ལས་དང་ཡེ་ཤེས་གཉིས་ཀ་དེ་བསྟན་བསྡད་ཀྱི་འདུག་བསྟན་ཚུལ་དེ་འདྲ་རེད་གསུངས། འདྲེན་པ་མཛད་པའོ་གསུངས་རེད། འོ་ད་དེ་ཡི། དེ་ནས་དཔལ་བཟང་ལ་ཕྱག་འཚལ་ལོ་གསུངས་ཀྱི་དེ་སངས་རྒྱས་དཔལ་བཟང་པོ་ལ་ད་ཕྱག་འཚལ་བ་དེ་གས། དེ་ནས་ད་ཕན་ཡོན་འདྲ་པོ་ག་རེ་ཡོད། སྡིག་པ་གང་སྦྱོང་བའི་གཉེན་པོ་ཅི་རེད་ཟེར་དུས། དེ་ནས་རྒྱལ་བའི་བཀའ་ལས་ཇི་ལྟར་གསུངས་པ་བཞིན་དུ་རེད་གསུངས། ད་རྒྱལ་བའི་མཁས་པ་ཐམས་ཅད་ཀྱི་མགྲིན་གཅིག་ཏུ་བསྔགས་ཀྱི་འདུག་རེད། དེ་བླ་མའི་གི་ལུང་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་ཁོང་གིས་འདི་ནས་མར་གསུངས་དུས་ནི། དེ་བཞིན་གཤེགས་པ་དཔལ་བཟང་ལ་ཕྱག་འཚལ་ལོ། ཞེས་པས་ནི་སློབ་དཔོན་བསད་པའི་སྡིག་པ་འདག་པའོ་གསུངས། ད་སློབ་དཔོན་བསད་པའི་སྡིག་པ་འདག་གི་རེད་གསུངས། ད་དེ་ཉིད་ཁ་སང་གོང་ནས་ཞུས་ཟིན་པ་རེད། འདི་གི་མཚམས་མེད་ཉེ་བའི་མཚམས་མེད་ལྔ་གི་ནང་ནས་གསུམ་པ། དེ་འཕགས་པ་སློབ་པ་གསོད་པ་ལ་སོགས་པ་དང་། དེ་ག་རེ་ཟེར་དགོས་རེད། ད་དེ་ནས་སློབ་དཔོན་བསད་པའི་སྡིག་པ་དག་ཟེར་རྒྱུ་འདྲ་བོ་དང་།